ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ངས་རྩིས་རིག་དང་འབྲེལ་བའི་ཐ་སྙད་ཁག་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ཨ་ནི་རྩིས་རིག་ཨང་རིམ་སོན་པའི་གི་ཨ་ནི་མི་སྣ་ཚོ་ལ་ཡ་ཕུལ་ཡ་གི་བྱ་དགའ་དེའི་མིང་ལ་ག་རེ་ཟེར་ཡོད་རེད། དེའི་མིང་ལ་ཡ་རྟགས་མ། ར་ཏ་བཏགས་རྟ་ག་ས་རྟགས། མ། རྟགས་མ། རྟགས་མ། ད་རྟགས་མ་དེ་གལ་སྲིད་གསེར་གྱིས་བཟོས་པ་ཡིན་ན་ཨ་ནི་གསེར་གྱི་རྟགས་མ་བྱེད། ཨ་ནི་དངུལ་གྱིས་བཟོས་པ་ཡིན་ན་དངུལ་གྱི་རྟགས་མ། རག་གིས་བཟོས་པ་ཡིན་ན་རག་གི་རྟགས་མ་ཟེར་འདུག་ཟེར། ཨ་ནི་རྒྱུ་ཆ་སོ་སོ་ལ་དཔག་པའི་གི་འདུག་ཐ་སྙད་བེད་སྤྱོད་བཏང་སྟངས་ཡོང་གི་རེད་པ། བྱས་ཙང་སྤྱི་ཡོངས་ཀྱི་ཆ་ནས་འདིའི་མིང་ལ་ཡ་རྟགས་མ་ཟེར་གྱི་ཡོད་རེད། ཨ་ནི་རྩེད་མོ་རྩེ་བའི་སྐབས་སུ་ལ་ཕྱག་ལས་གནང་མཁན་དེའི་མིང་ལ་ཡ་ག་རེ་ཟེར་གྱི་ཡོད་རེད། རྩེད་དཔང་། རྩེད་དཔང་། ར་ས་བཏགས་རྩ་འགྲེང་བུ་རྩེ་ད་རྩེད། ད་འོག་པ་ང་དཔང་། རྩེད་དཔང་། རྩེད་དཔང་གི་ད་ཕྱག་ལས་གཙོ་བོ་དེ་རྩེད་མོ་རྩེ་བའི་སྐབས་སུ་ལ་རྩེད་འགྲན་པ་རྣམས་ཀྱིས་དྲང་པོ་བྱེད་ཀྱི་ཡོད་མེད་ཐོག་ལ་བློ་གཟུ་བོར་གནས་ཀྱི་འདུག་ཟེར་མར་གཟིགས་མཁན་དེ་རེད་པ། སོང་ཙང་འདི་ལ་ཡ་རྩེད་དཔང་ཟེར་གྱི་ཡོད་རེད། ད་རྩེད་མོ་རྩེ་མཁན་རྣམས་ཀྱིས་ཨ་ནི་གྱོན་པའི་ལྷམ་དེ་མིང་ལ་ག་རེ་ཟེར་གྱི་ཡོད་རེད། འདི་ལ་ཡ་རྩེད་ལྷམ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ལ་ལྷ་བཏགས་ལྷ་མ་ལྷམ། རྩེད་ལྷམ། རྩེད་ལྷམ་ཟེར་གྱི་ཡོད་རེད། ད་རྩེད་ལྷམ་འདི་ཁོ་རང་ལ་རྒྱུ་ཆ་འདྲ་མིན་ཡོང་གི་རེད་ལ། ད་ག་ནང་བཞིན་ཁ་མདོག་ཡང་འདྲ་མིན་ཡོང་གི་རེད། ཡིན་ཡང་ད་འདི་གི་ལྷམ་འདི་ཡ་གཞན་དང་མ་འདྲ་བའི་གཙོ་བོ་ཅིག་ཁྱད་ཆོས་དེ་མཐིལ་ལ་ཡ་ཨ་ནི་ལྕགས་ཡོད་པ་བྱས། ཨ་ནི་འདི་གྱོན་པས་ནི་ཅིག་འགྲོ་དུས་ནས་མགྱོགས་པ་རུ་བྱུང་གི་ཡོད་པ་འདུག་སྣང་བ་རུ་བྱུང་གི་རེད། སོང་ཙང་ད་འདི་ལྷམ་དེ་མིང་ལ་རྩེད་ལྷམ་ཟེར་གྱི་ཡོད་རེད། ཨ་ནི་རྩེད་འགྲན་པ་རྣམས་ཀྱིས་གྱོན་བཞིན་པའི་གི་གོས་དེ་མིང་ལ་ག་རེ་ཟེར་གྱི་ཡོད་རེད། དོར་ཕྱེ། ད་ན་རོ་དོ་ར་དོར། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད། དོར་ཕྱེ། དོར་ཕྱེ་ཟེར་དུས་ང་ཚོའི་གོས་ཐུང་ཕྱེད་ཀ་དེ་ལ་ཟེར་གྱི་ཡོད་རེད། ཨ་ནི་གོས་ཐུང་གང་ཚང་ལ་ང་ཚོས་དོར་མ་ཟེར་གྱི་ཡོད་རེད་པ། སོང་ཙང་ཨ་ནི་གོས་ཐུང་ཕྱེད་ཀ་དེ་ལ་དོར་ཕྱེ་བྱས། ད་སྤྱིར་བཏང་རྩེད་འགྲན་པ་རྩེད་མོ་རྩེ་བའི་སྐབས་སུ་ལ་རུ་ཁག་སོ་སོ་གི་ཡང་སྒྲིག་ཆས་དེ་ཚོ་ཚོན་ཁ་ཁ་འདྲ་མི་འདྲ་ཡོང་སྲིད། ཁ་ཤས་ཚོན་སྔོན་པོ། ཁ་ཤས་སེར་པོ། ལྗང་གུ་ལ་སོགས་པ་ཚོན་མ་འདྲ་མ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ཡང་ཨ་ནི་ད་ལྟ་གོན་བཞིན་པའི་གོས་དེའི་མིང་ལ་ཡ་ཨ་ནི་དོར་ཕྱེ་ཟེར་གྱི་ཡོད་རེད། ལགས་སོ་ལྷན་རྒྱས། དེ་དེ་རིང་འདི་བརྒྱུད་ནས་རྣམ་པ་ཚོ་རྩིས་རིག་དང་འབྲེལ་བའི་ཐ་སྙད་ཞིག་འདུག་མ་ཨ་ནི་ངོ་སྤྲོད་ཞུས་ཡོད། དེ་བརྒྱུད་ནས་རྣམ་པ་ཚོ་ཡ་ཐུགས་ཕན་གསོས་པའི་གི་རེ་བ་ཞུ་གི་ཡོད། ཨ་ནི་རྗེས་མའི་ལེ་ཚན་ནང་མུ་མཐུད་ནས་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་།